This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2150རབ་གནས་ཆུ་ཡོས་ལོའི་བོད་ཟླ་11པའི་ཚེས་4དང་། ཕྱི་ལོ་2023ལོའི་ཕྱི་ཟླ་12པའི་ཚེས་16རེས་གཟའ་སྤེན་པ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་15ཉིན་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་གནང་མཛད་པ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ཀྱི་གནས་ཚུལ་ཞིག་དང་། རྒྱ་ནག་གཞུང་གིས་བོད་ནང་བོད་ཕྲུག་ས་ཡ་བརྒལ་བ་བཅའ་སྡོད་སློབ་གྲྭར་བཅུག་པ་མཚམས་འཇོག་བྱ་དགོས་ཞེས་ཡུ་རོབ་གྲོས་ཚོགས་སུ་གྲོས་ཆོད་བཞག་པ་དེས། རྒྱ་ནག་གཞུང་ལ་ཏན་ཏན་ཤུགས་རྐྱེན་ཟིག་ཐེབས་ཀྱི་རེད་ཅེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འགྲེལ་བརྗོད་གནང་གི་འདུག། ད་མཐའ་མ་དེར་ཨ་མི་རི་ཀའི་ཝིར་ཇི་ནི་ཡ་མངའ་སྡེའི་བུད་མེད་ཀྱི་བཙོན་ཁང་ཞིག་ཏུ་དགེ་རྒན་གྱི་ཕྱག་ལས་གནང་བཞིན་པའི་བོད་མི་ཞིག་ལ་བཅར་འདྲི་ཞུས་པ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུའི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་15ཉིན་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་སྒང་ཏོག་ཏུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37མའི་གསུང་ཆོས་སོགས་ཀྱི་མཛད་འཆར་དང་། དེ་བཞིན་རྒྱ་གར་ནུབ་བྷང་གལ་མངའ་སྡེའི་ས་ལུ་ག་ར་སྲད་རྒྱུད་གྲྭ་ཚང་དུ་སེམས་བསྐྱེད་ཀྱི་ཆོས་འབྲེལ་སོགས་ཀྱི་མཛད་འཆར་ཁག་ལེགས་པར་འགྲུབ་སྟེ། ཟླ་འདིའི་ཚེས་15ཉིན་སྤོ་ཏོ་ར་གནམ་ཐང་ནས་མཁའ་ལམ་བརྒྱུད་རྒྱ་གར་བི་ཧར་མངའ་སྡེའི་གྲོང་ཁྱེར་ག་ཡ་རུ་ཞབས་སོར་འཁོད་རྗེས། ག་ཡ་གནམ་ཐང་ནས་གནས་མཆོག་རྡོ་རྗེ་གདན་བར་ཆིབས་འཁོར་ནང་ཆིབས་བསྒྱུར་གནང་སྐབས། ཕྱི་ནང་དད་ལྡན་སེར་སྐྱ་མི་མང་རྣམས་ཀྱིས་ལག་ཏུ་མེ་ཏོག་དང་བདུག་སྤོས་མཇལ་དར་སོགས་བསྣམས་ཏེ། མགོན་པོ་གང་ཉིད་ལ་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་བྱས་ཡོད་པ་རེད། ངའི་མིང་ལ་ཚེ་རིང་བདེ་སྐྱིད་ལབ་གི་ཡོད་ནི། ང་སྐྱེས་ས་སྟོད་དིང་རི་ཟེར་ས་དུ་བ་ནས་ཡིན། ཨ་ནི་ད་དེ་འདྲ་ང་རྡོ་རྗེ་གདན་ལ་སླེབས་ནས་འདི་འདྲས་ཟེར་རྒྱལ་བ་རིན་པོ་ཆེ་མཇལ་ག་ཡོད་རེད་ཟེར། ཨ་ནི་འདི་དང་སྦྲགས་ཅིག་ལ་རྡོ་རྗེ་གདན་ལ་བསྡད་འཇོག་ཡོད། དེ་བཞིན་ཡང་སིང་ག་ཕོར་ནས་ཕེབས་པའི་བུད་མེད་ཞིག་གིས། Hi, Tashi Delek. My name is Jamie from Singapore, Ganesh. རྣམ་པ་ཚོ། ངའི་མིང་ལ་ཇེ་མི་ཟེར་གི་ཡོད། ང་ཚོ་སིང་ག་ཕོར་རུ་ཡོད་པའི་དགའ་ལྡན་ཤར་རྩེ་འགྲོ་ཕན་གླིང་ཆོས་ཚོགས་ནས་ཡིན། ང་ཚོ་མི་གྲངས་32རྡོ་རྗེ་གདན་དུ་གནས་མཇལ་ལ་ཡོང་བ་ཡིན། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་ཞབས་སོར་འཁོད་སྐབས། མགོན་པོ་གང་ཉིད་ལ་ཕེབས་བསུ་ཞུ་རྒྱུའི་གོ་སྐབས་བྱུང་བར་དགའ་བོ་བྱུང་བ་མ་ཟད། མགོན་པོ་གང་ལ་མཇལ་རྒྱུའི་གོ་སྐབས་དང་མི་རིང་བར་གང་ཉིད་ཀྱི་སྐུ་མདུན་ནས་གསུང་ཆོས་ཞུ་རྒྱུའི་དུས་སྐབས་བྱུང་བར་སྐལ་བ་བཟང་བོ་ཞིག་ལ་ངོས་འཛིན་བྱ་གི་ཡོད་ཅེས་འགྲེལ་བརྗོད་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཌོ་ནལ་ཊུ་སི་མཆོག་ཕོ་ལན་གྱི་སྲིད་བློན་དུ་བསྐྱར་དུ་འདེམས་པར་འཚམས་འདྲི་མཛད་འདུག། ཟླ་བ་འདིའི་ཚེས་14ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཌོ་ནལ་ཊུ་སི་མཆོག་ཕོ་ལན་གྱི་སྲིད་བློན་དུ་བསྐྱར་དུ་འདེམས་པར་འཚམས་འདྲི་མཛད་ཡོད་ལ། དེ་ཡང་འཚམས་འཕྲིན་ནང་༸གོང་ས་མཆོག་གིས་ལོ་མང་བོའི་རིང་སྐུ་ཉིད་ཀྱིས་རྒྱལ་ཁབ་ཀྱི་དམངས་གཙོའི་རིན་ཐང་རང་ཡུལ་མ་ཟད་ཕྱི་རྒྱལ་དུ་ཡང་འབད་པ་ཆེན་པོས་དར་སྤེལ་བཏང་ཡོད། ངས་རང་སྐུ་ཉིད་ཀྱི་མཛེས་སྡུག་ལྡན་པའི་རྒྱལ་ཁབ་ལ་ཐེངས་དུ་མར་ལྟ་སྐོར་དུ་བསྐྱོད་མྱོང་བ་མ་ཟད། སྐུ་ཉིད་མཚོན་པའི་ང་ཚོའི་སྙིང་ཉེ་བའི་གྲོགས་པོ་ལེ་ཆི་ཝེ་ལི་ས་མཆོག་དང་དབུ་ཁྲིད་རྣམས་ལྷན་དུ་མཇལ་རྒྱུའི་གོ་སྐབས་བྱུང་། ང་རང་ཕོ་ལན་ལ་བསྐྱོད་པའི་སྐབས་སུ་སྤྱི་ཚོགས་ཀྱི་གྲལ་རིམ་འདྲ་མིན་ནས་ཡིན་པའི་མི་རྣམས་ཀྱིས་ངའི་སྙིང་རྗེ་དང་བཟོད་པ། ཆོག་ཤེས། རང་སྡོམ་སོགས་འགྲོ་བ་མིའི་གཞི་རྩའི་ཐོབ་ཐང་རྣམས་གོང་འཕེལ་གཏོང་བ་དང་། ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་བའི་འབད་བརྩོན་ལ་རྒྱབ་སྐྱོར་དང་དོ་སྣང་གནང་སོང་། ཁོང་ཚོས་ངེད་ལ་མཛའ་སེམས་བསྟན་པ་མ་ཟད། བོད་མི་ཚོར་གདུང་སེམས་མཉམ་སྐྱེད་གནང་བར་སེམས་གཏིང་ནས་ཡི་རངས་ཞུ་གི་ཡོད། དེང་སང་འཛམ་གླིང་ལ་དཀའ་ངལ་མང་དག་ཅིག་འཕྲད་བཞིན་པ་དེ་ལྟར་ཡང་འགྲོ་བ་མི་གཅིག་པ་ཡིན་པ་དང་། ང་ཚོ་ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་པའི་གནས་ཚུལ་ལ་ངོས་འཛིན་བྱེད་མཁན་མང་དུ་འགྲོ་བཞིན་པར་བརྟེན། ངས་མ་འོངས་པར་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་བའི་རེ་བ་རྒྱག་གི་ཡོད་ཅེས་སོགས་གསུངས་ཡོད་ལ། མཐར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་མཆོག་ནས་ཕོ་ལན་ཌི་མི་མང་གི་དགོས་མཁོ་དང་མངོན་འདོད་སྒྲུབ་པར་འབྱུང་འགྱུར་གྱི་དཀའ་ངལ་མཐའ་དག་ལ་གདོང་ལེན་གནང་བའི་ཐུགས་སྨོན་མཛད་ཡོད་པ་བཅས་ཕྱི་ཚེས་15ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་སྟེང་གནས་ཚུལ་སྤེལ་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་ནག་གཞུང་གིས་བོད་ནང་བོད་ཕྲུག་ས་ཡ་བརྒལ་བ་བཅའ་སྡོད་སློབ་གྲྭར་འཇུག་པ་མཚམས་འཇོག་བྱ་དགོས་ཞེས་ཡོ་རོབ་གྲོས་ཚོགས་སུ་གྲོས་ཆོད་བཞག་པ་དེས་རྒྱ་ནག་གཞུང་ལ་ཏན་ཏན་ཤུགས་རྐྱེན་ཐེབས་ཀྱི་རེད་ཅེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འགྲེལ་བརྗོད་གནང་བའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བར་གསན་རོགས་གནང་། བོད་ནང་བོད་ཕྲུག་ས་ཡ་བརྒལ་བ་རྒྱ་ནག་གཞུང་གིས་གཉེར་བ་གི་བཅའ་སྡོད་སློབ་གྲྭ་ཁག་ཏུ་བཙན་གྱིས་བཅུག་སྟེ། བོད་མིའི་ཆོས་རིག་གོམས་གཤིས་དང་སྐད་ཡིག་སོགས་མི་རིགས་ཀྱི་ངོ་བོ་རྩ་མེད་དུ་བཟོ་བཞིན་པར་བརྟེན། རྒྱ་ནག་གཞུང་གིས་བཅའ་སྡོད་སློབ་གྲྭ་གི་ལམ་ལུགས་དེ་འཕྲལ་དུ་མཚམས་འཇོག་བྱ་དགོས་པ་དང་། བཅའ་སྡོད་སློབ་གྲྭའི་སྲིད་བྱུས་དང་འབྲེལ་ཡོད་ཀྱི་རྒྱ་ནག་དཔོན་རིགས་ཚོར་ཕྱི་རྒྱལ་དུ་ཡོང་བ་གི་ཐོངས་མཆན་བཀག་འགོག་བྱེད་དགོས་པ་སོགས་གསལ་འཁོད་ཀྱི་གྲོས་ཆོད་ཟིག་ཡུ་རོབ་གྲོས་ཚོགས་སུ་སྤྱི་ཟླ་12་པ་གི་ཚེས་པ་14་གི་ཉིན་མོར་བཞག་པ་དེས། རྒྱ་ནག་གཞུང་ལ་ཏན་ཏན་ཤུགས་རྐྱེན་ཟིག་ཐེབས་ངེས་རེད་འདུག་ཅེས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་སྤྱི་ཟླ་12་པ་གི་ཚེས་པ་15་གི་ཉི་མ་འགྲེལ་བརྗོད་གནང་གི་འདུག། ཨ་ནི་གྲོས་ཆོད་ཀྱི་མཐའ་མ་དེ་ནང་ལོགས་ལ་དེ་གསལ་བསྡད་ཡོད་རེད། དེ་ཡིག་གྲོས་ཆོད་ཀྱི་ཡིག་ཆ་དེ་རྒྱ་ནག་གཞུང་ལ་ཕུལ་དགོས་ཡ། མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་དགོས་ཡ། ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་རྒྱལ་ཁབ་སོ་སོ་སོ་ལ་མར་ཕུལ་དགོས་ཡ་གི་གནས་སྟངས་དེ་ཡོད་དུས་ཙམ་པ་ལ་རྒྱ་ནག་གཞུང་ལ་ཡང་ཏན་ཏན་ཤུགས་རྐྱེན་ཅིག་ཐེབས་ཀྱི་རེད་བསམ་གྱི་ཡོད། ག་རེ་ཟེར་ན་ད་བོད་རང་ནང་ལོགས་ལ་ང་ཚོ་བྱེད་ཐུབ་ཡ་ཟེར་མཁན་མི་འདུག་བ། རྒྱ་ནག་གཞུང་གིས་བཙན་གནོན་ཤུགས་ཆེན་པོ་ཞིག་བྱེད་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་བོད་ནང་ལོགས་ལ་སྲིད་བྱུས་དེ་འདྲ་ཅིག་གི་འོག་ནས་འདོད་ནའི་འདྲ་མ་འདོད་ནའི་འདྲ་མ་བཏང་རང་བཏང་ཐུག་ཡ་གི་གནས་སྟངས་ཅིག་གྱུར་བསྡད་ཀྱི་ཡོད་རེད། གཞན་ཡང་སྲིད་སྐྱོང་མཆོག་ནས་སློབ་གྲྭའི་སྐད་ཡིག་དེ་གནས་སྟངས་གཅིག་དང་དེ་ལས་ཛ་དྲག་པོ་གཅིག་ནི། མཐོ་སློབ་སློབ་འཇུག་གི་ཡིག་ཚད་ཆ་ཚང་བོད་ཡིག་གི་ནང་མེད་པར་རྒྱ་ཡིག་ནང་བཟོ་བཞིན་པ་དེས། མ་འོངས་པར་བོད་ཕྲུག་ཚོས་བོད་ཡིག་སྦྱང་བ་ཡིན་ནའང་། མཐོ་སློབ་ཏུ་ཞུགས་པར་དཀའ་ངལ་མང་བོ་ཟིག་འཕྲད་ངེས་ཡིན་པ་རང་བཞིན་གྱིས་གསལ་བོ་ཆགས་ཡོད་པས། ཡུ་རོབ་གྲོས་ཚོགས་ཀྱི་གྲོས་ཆོད་དགོངས་དོན་དེ་ཡུ་རོབ་མཐུན་ཚོགས་ཀྱི་འཛིན་སྐྱོང་གི་ངོས་ནས་སྲིད་ཇུས་ལས་གཞི་ཁག་ལག་བསྟར་ཚད་ལྡན་བཟོ་ཐུབ་ན། གནོན་ཤུགས་དེའི་འོག་ནས་རྒྱ་ནག་གཞུང་གིས་བསམ་བློ་མི་བཏང་རང་བཏང་ཆགས་ཀྱི་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་རིང་ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་ཀྱི་ངོས་ནས་གྲོས་ཆོད་འདི་བཞག་པ་དང་། དེའི་གི་དགོངས་དོན་ཨ་ནི་ཡུ་རོབ་ཀྱི་མཐུན་ཚོགས་ཀྱི་འཛིན་སྐྱོང་གི་ངོས་ནས་སྲིད་ཇུས་དང་ལས་གཞི་ཚོ་ལ་ལག་བསྟར་ཅིག་ཡང་མིན་ན་ཚད་དང་ལྡན་པ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་ཏན་ཏན་རྒྱ་ནག་གཞུང་ལ་ཡང་ཤུགས་རྐྱེན་ཐེབས་ཡ་དང་རྒྱ་ནག་གཞུང་ངོས་ནས་ད་ད་ལྟ་ཡུ་རོབ་མཐུན་ཚོགས་གཅིག་པུ་མ་ཡིན་པའི་གི་རྒྱལ་ཁབ་གཞན་པ་མང་པོ་གིས་བསམ་ཚུལ་བཏོན་ཡོད་རེད། དེའི་སྒང་ལ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་བཏོན་ཡོད་པའི་སོང་ཙང་དེའི་གི་གནོན་ཤུགས་ཀྱི་འོག་ནས་རྒྱ་ནག་གིས་བསམ་བློ་མ་བཏང་རང་བཏང་ཅིག་ཆགས་དགོས་ཡ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག། ཡིན་པ་ཡིན་ནའི་སྲིད་ཇུས་རང་ལ་འགྱུར་བ་ཐེབས་ཐུབ་ཡ་གི་ནུས་པ་ཡོད་དང་མེད་ཟེར་མཁན་དེ་ད་རྒྱ་ནག་འགོ་ཁྲིད་ཚོ་གི་བསམ་བློ་བཏང་སྟངས་ལ་རག་ལས་ཀྱི་རེད་པ། ཡང་ཁོང་གིས་གྲོས་ཆོད་བཞག་ཐུབ་པ་ནི་འདས་པའི་ལོ་གཅིག་ལྷག་གི་རིང་དོན་གཅོད་ལས་ཁུངས་སོགས་ཀྱིས་དཀའ་ལས་བརྒྱབ་པ་གི་གྲུབ་འབྲས་ལ་བརྟེན་ནས་བྱུང་བ་ཟིག་དང་། ད་ལྟའི་གྲོས་ཆོད་འདི་ནི་ངོ་བོ་གཅིག་དང་དེའི་རྗེས་ལ་ཨ་མི་རི་ཁ་གི་གྲོས་ཚོགས་སུ་བོད་ཀྱི་ལོ་རྒྱུས་དང་གནས་བབ་སོགས་ལ་གྲོས་ཆོད་འཇོག་ཐུབ་ཐབས་དང་། གོང་ས་མཆོག་གི་ཡང་སྲིད་དང་འབྲེལ་བ་གི་ཐད་དེ་ད་ལྟའི་འདིར་ཚིག་སྙིང་བསྡུས་ཟིག་མ་གཏོགས་མེད་སྟབས། དེ་ཚོ་ཁ་གསལ་ཆགས་པ་གི་གྲོས་ཆོད་འཇོག་ཐུབ་པར་ང་ཚོས་མུ་མཐུད་ནས་འབད་བརྩོན་ཞུ་རྩིས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ད་ད་ལྟ་གྲོས་ཆོད་འདི་ངོ་བོ་གཅིག་རེད། དེའི་རྗེས་ལ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་དང་གནས་བབ་དེ་ཚོ་སྒང་ལ་གྲོས་ཆོད་དེ་འདྲ་བཞག་ཐུབ་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་འབྲེལ་བའི་གི་ཐོག་ནས་ཡིན་པ་ཡིན་ནའི་ད་ལྟ་འདི་ལ་ཚིག་དེ་སྙིང་བསྡུས་ཅིག་མ་གཏོགས་ཡོད་མ་རེད། དེ་ཚོ་དེ་ཞིག་ཁ་གསལ་རུ་བཞག་ཐུབ་ཡ་ལ་ཆ་ཆ་བྱས་ཨ་ནི་གྲོས་ཆོད་བཞག་ཐུབ་ཡ་ལ་ང་ཚོ་མུ་མཐུད་ནས་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། དེ་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཡུ་རོབ་གྲོས་ཚོགས་སུ་གྲོས་ཆོད་བཞག་ཐུབ་པ་དེ་ནི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་སྟངས་འཛིན་དང་སྦྲགས། སྦེལ་ཇམ་དོན་གཅོད་ཀྱིས་གཙོ་འགན་བཞེས་ཏེ་འདས་པའི་ལོ་གཅིག་ལྷག་གི་རིང་དཀའ་ལས་བརྒྱབ་ནས་ཡུ་རོབ་མཐུན་ཚོགས་ཀྱི་བོད་ཀྱི་གྲོགས་པོ་ཚོ་དང་མཉམ་རུབ་ཀྱིས་བྱུང་བ་ཟིག་དང་། གྲོས་ཆོད་དགོངས་དོན་ཡུ་རོབ་མཐུན་ཚོགས་ཀྱི་མངའ་ཁོངས་རྒྱལ་ཁབ་27་ནས་ངེས་པར་དུ་ལག་བསྟར་གནང་དགོས་སུ་གྱུར་ཡོད་པར་བརྟེན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གྲོས་ཆོད་དེར་སྔ་ཕྱིར་དཀའ་ལས་བརྒྱབ་མཁན་ཚང་མར་ཐུགས་རྗེ་ཆེ་ཡང་ཞུས་གནང་ཡོད་པ་མ་ཟད། རྒྱ་ནག་དམར་གཞུང་གི་ལས་བྱེད་པ་སྤྱི་དང་ཁྱད་པར་བོད་རིགས་ལས་བྱེད་པ་སོགས་ཀྱིས། དམར་ཤོག་ལ་ཡིད་ཆེས་བློ་གཏད་ཀྱི་རྣམ་འགྱུར་བསྟན་ཆེད་མཚམས་རེར་བཀའ་བཏང་བ་ལས་ལྷག་ཟིག་བྱས་བསྡད་པ་ཚོས་གཟབ་གཟབ་མ་བྱས་ན། སོ་སོའི་ཕྲུ་གུ་རྣམས་ཕྱི་རྒྱལ་དུ་སློབ་འཇུག་སོགས་ཀྱི་སྐབས་སུ་གྲོས་ཆོད་དགོངས་དོན་ལག་བསྟར་གྱིས། ཉེས་ཆད་བཏང་ན་སོ་སོ་ལ་གྱོང་གུན་ཕོག་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་གསར་འགྱུར་བཤད་རྒྱུ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས་སྦེལ་ཇམ་དང་ཧྥ་རན་སིའི་ནང་འཚམས་གཟིགས་སྐབས་སུ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་བ་དང་ཕ་རི་སིའི་གྲོང་ཁྱེར་སྤྱི་ཁྱབ་གཞོན་པ་གཙོ་བྱས་པའི་དཔོན་རིགས་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་གནང་འདུག། དེ་ཡང་སྦ་ར་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་ཡོ་རོབ་རྒྱལ་ཁབ་ཁག་ཅིག་གི་འཚམས་འདྲིའི་གཟིགས་སྐོར་སྐོར་ལ་ཁོང་གིས་གསུངས་དོན། ཕྱི་དྲིལ་བཀའ་བློན་མཆོག་ཚེས་12་ཉིན་སྦེལ་ཇམ་ས་ཁུལ་དུ་ཕེབས་པའི་སྐབས་སུ་དཔོན་རིགས་དང་མཇལ་འཕྲད་ཀྱིས་བོད་དོན་སྐོར་གླེང་བ་དང་། དེ་བཞིན་ཚེས་14་ཉིན་ཧྥ་རན་སིའི་རྒྱལ་ས་ཕ་རི་སིར་ཕེབས་ཏེ། གྲོང་སྡེའི་སྤྱི་ཁྱབ་གཞོན་པ་གཙོ་བྱས་པའི་དཔོན་རིགས་ཁག་ཅིག་མཇལ་འཕྲད་ཀྱིས་བོད་དོན་སྤྱི་དང་། ལྷག་པར་དུ་ཕ་རི་སིའི་ནང་གནས་སྡོད་བོད་མིའི་གནས་སྟངས་དང་། བོད་མིའི་གཟའ་མཇུག་སློབ་གྲྭའི་འཚོགས་ཡུལ་སྐོར་གླེང་མོལ་དང་། ཧྥ་རན་སིའི་རྒྱལ་སྤྱིའི་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་སོགས་གནང་ཡོད་འདུག། ཐེ་ཝན་ནང་རྒྱལ་ཡོངས་འོས་བསྡུ་ཆེན་མོར་ཟླ་བ་གཅིག་མ་ཟིན་ཙམ་ལས་མེད་པའི་སྐབས་འདིར། རྒྱ་ནག་གིས་ཐེ་ཝན་ཐོག་ཚོང་དོན་སྐྱོན་འཛུགས་དང་འཐབ་འཛིང་དམག་གྲུའི་ཉེན་སྐུལ་བྱས་ཏེ་གནོན་ཤུགས་སྤྲོད་བཞིན་པའི་གནས་ཚུལ་ཐོན་འདུག། ཚེས་15་ཉིན་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བའི་ནང་བརྗོད་ན། ཐེ་ཝན་ནང་རྒྱལ་ཡོངས་འོས་བསྡུ་ཆེན་མོར་ཟླ་གཅིག་མ་ཟིན་ཙམ་ལས་མེད་པའི་གནད་འགག་གི་དུས་འདིར། རྒྱ་ནག་གིས་ཐེ་ཝན་ཐོག་ཚོང་འབྲེལ་རྟོག་ཞིབ་བྱེད་རྒྱུ་དང་། འཐབ་འཛིང་གནམ་གྲུས་ཐེ་ཝན་མཚོ་གླིང་མཁའ་དབྱིངས་ནས་སྐོར་སྐྱོད་སོགས་ཀྱི་ལམ་ནས་ ཐའེ་ཝན་ལ་གནོན་ཤུགས་སྤྲོད་བཞིན་པ་དང་། ཐའེ་ཝན་ཕྱོགས་ནས་དེ་ནི་རྒྱ་ནག་གཞུང་གི་སྲིད་དོན་བྱ་སྤྱོད་ཡིན་པར་སྐྱོན་བརྗོད་བྱས་འདུག། མི་འགྱངས་པའི་ཕྱི་ཟླ་དང་པོའི་ཚེས་13་ཉིན་ཐའེ་ཝན་ནང་སྲིད་འཛིན་དང་གྲོས་ཚོགས་འཐུས་མིའི་རྒྱལ་ཡོངས་འོས་བསྡུ་ཆེན་མོ་བྱེད་ཀྱི་ཡོད་པའི་དུས་སུ། རྒྱ་ནག་གིས་ཐའེ་ཝན་ནི་རང་ཉིད་ཀྱི་ཆ་ཤས་ཡིན་ཚུལ་བརྗོད་དེ། ཐབས་ལམ་སྣ་ཚོགས་སྤྱད་ནས་རྒྱ་ནག་གི་བདག་དབང་ཐད་ངོས་ལེན་བྱེད་ཐབས་ལ་འབད་བརྩོན་བྱེད་བཞིན་པ་རེད། དེ་བཞིན་ཐའེ་ཝན་གཞུང་དང་གཞུང་འཛིན་ཚོགས་པ་ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པས་བརྗོད་ན། རྒྱ་ནག་གིས་དམག་དོན་ཐབས་ལམ་དང་ཐའེ་ཝན་གྱི་སྲིད་དོན་མི་སྣར་བསླུ་བྲིད་འགུག་ཐབས་བྱས་ཏེ། འོས་ཤོག་འཕེན་པར་ཐབས་ཇུས་བྱས་ནས། རྒྱ་ནག་ལ་ཁེ་ཕན་ཡོད་པའི་འབྲས་བུ་ཐོབ་པར་འབད་བརྩོན་བྱེད་བཞིན་ཡོད་ཟེར། དེ་བཞིན་རྒྱ་ནག་ཚོང་དོན་ལས་ཁུངས་ནས་ཐའེ་ཝན་གྱི་ཚོང་འབྲེལ་ཐད་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་སྒྲིག་གཞི་དང་འགལ་ཡོད་ཚུལ་སྐྱོན་འཛུགས་བྱས་པ་དང་། དེས་རྒྱ་ནག་གི་ཁེ་ལས་ཚོང་གཉེར་ཐད་ཤུགས་རྐྱེན་ངན་པ་བཟོས་ཚུལ་བརྗོད་འདུག། ཡིན་ན་ཡང་རྒྱ་ནག་ཚོང་དོན་ལས་ཁུངས་ཀྱིས་དེར་ཇི་ལྟར་ཕར་རྒོལ་བྱེད་རྩིས་ཡོད་མེད་དང་ཞིབ་འཇུག་གྲུབ་འབྲས་སོགས་གསལ་ཁ་བཏོན་མེད་པ་རེད། དེ་བཞིན་རེས་གཟའ་པ་སངས་ཉིན་ཐའེ་ཝན་རྒྱལ་སྲུང་ལྷན་ཁང་གིས་བརྗོད་ན། རྒྱ་ནག་གི་དམག་དོན་གནམ་གྲུ་10་ཡིས་ཐའེ་ཝན་མཚོ་གླིང་ཉེ་འགྲམ་གྱི་མཁའ་དབྱིངས་ནས་འཕུར་སྐྱོད་བྱས་པ་དང་། དེ་དག་ཁྲོད་J-16་འཐབ་འཛིང་གནམ་གྲུ་དང་། H-6་འབར་རྫས་གས་གཏོར་གནམ་གྲུ་བཅས་ཡོད་འདུག། ད་ལྟ་ཐའེ་ཝན་ནང་དམངས་ཁྲོད་བསམ་ཚུལ་བསྡུ་ལེན་བྱས་པའི་ཁྲོད། ཐའེ་ཝན་སྲིད་འཛིན་འོས་མིའི་འགྲན་རྩོད་ནང་དམངས་གཙོ་ཚོགས་པའི་ལས་ཐོག་སྲིད་འཛིན་གཞོན་པ་ལའེ་ཆིན་ཏེ་སྔོན་གྲས་སུ་སླེབས་ཡོད་ཕྱིར། རྒྱ་ནག་ཕྱོགས་ནས་དེར་སྡང་སེམས་བཟུང་སྟེ། ཁོང་ནི་ཁ་བྲལ་བར་ངོས་འཛིན་གནང་གི་ཡོད་པ་རེད། ཧོང་ཀོང་ནང་རྒྱལ་ནང་བདེ་སྲུང་དང་འབྲེལ་བའི་ཐོག་འཛིན་བཟུང་བཀག་ཉར་འོག་ཡོད་པའི་ཧོང་ཀོང་གསར་འགྱུར་ལས་ཁང་གི་ཕྱུག་བདག་ཇེ་མི་ལའེ་ལགས་སུ་མི་རིང་བའི་རེས་གཟའ་ཟླ་བའི་ཉིན་ཁྲིམས་བཤེར་བྱེད་རྒྱུ་ཡིན་པ་དང་། ཁོང་གི་བུ་ཡིས་བདུན་ཕྲག་རྗེས་མའི་ཁྲིམས་བཤེར་དེ་ནི་འཁྲབ་སྟོན་ཙམ་ཡིན་པ་ལས། ཐག་གཅོད་དེ་ནི་སྔ་ས་ནས་གཏན་འཁེལ་བྱས་ཟིན་པ་ཞིག་ཡིན་ཀྱང་། ཁོང་གི་ཨ་ཕས་རང་ཉིད་ལ་བདེན་པ་ཡོད་པར་ཡིད་ཆེས་གནང་ནས་ཁྲིམས་གཏུག་གནང་བར་སྤོབས་པ་ཡོད་ཅེས་བརྗོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། འཛམ་གླིང་དངུལ་ཁང་གིས་ཕྱི་ལོ་2024་ལོར་རྒྱ་ནག་གི་དཔལ་འབྱོར་མུ་མཐུད་ནས་ཇེ་སྡུག་ཏུ་འགྲོ་རྒྱུར་ཚོད་དཔག་བྱས་པ་དང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་པ་གཉིས་ཐུན་མོང་གི་སྒོ་ནས་ཨ་རི་དང་རྒྱ་ནག་གི་དཔལ་འབྱོར་འབྲེལ་བ་བསྐྱར་སྒྲིག་བྱེད་དགོས་པའི་བསམ་འཆར་བཏོན་ཡོད་པ་རེད། གནད་དོན་དབྱེ་ཞིབ་པས་ཨ་རི་དང་རྒྱ་ནག་བར་གྱི་དཔལ་འབྱོར་ལམ་ལུགས་ལ་འགྱུར་བ་བཏང་ཚེ་ཕྱོགས་གཉིས་ཀར་གནོད་འཚེ་ཡོད་ཅེས་དཔྱད་བརྗོད་སྤེལ་ཡོད་པའི་ཐད། སྟག་ལྷ་རྒྱལ་གྱིས་བཅར་འདྲི་དང་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ད་གོང་ནས་ངོ་སྤྲོད་བྱས་པ་བཞིན། འཛམ་གླིང་དངུལ་ཁང་གིས་ཟླ་12་པའི་ཚེས་14་ཉིན་བཏོན་པའི་སྙན་ཐོའི་ནང་། འཛམ་གླིང་གི་དཔལ་འབྱོར་སྟོབས་ཀྱི་ཨང་གཉིས་པ་ཡིན་པའི་རྒྱ་ནག་གི་དཔལ་འབྱོར་ལ་ཏོག་དབྱིབས་ནད་དུག་གི་གནོད་འཚེ་ཆེན་པོ་ཕོག་རྗེས་སླར་གསོ་བྱེད་དཀའ་བའི་གནས་སུ་ལྷུང་ཡོད་པ་དང་། དེའི་རྒྱུ་མཚན་ནི། ས་ཞིང་ལས་རིགས་བརྡིབས་པ་དང་རྒྱ་ནག་གི་ཕྱིར་ཚོང་ཇེ་ཉུང་དུ་སོང་བ། ས་གནས་གཞུང་ལ་བུ་ལོན་ཆེན་པོ་ཡོད་པ་ལ་སོགས་ཀྱི་དབང་གིས། འཛད་སྤྱོད་པར་དཔལ་འབྱོར་གྱི་མདུན་ལམ་ལ་ཡིད་ཆེས་མེད་པར་གསོག་དངུལ་ཅུང་ཞིག་ཡོད་ཀྱང་བརླག་མི་ཕོད་པའི་གནས་སྟངས་ཆགས་ཡོད་པ་བཀོད་ཡོད་གི། འཛམ་གླིང་དངུལ་ཁང་གིས་2024་ལོའི་རྒྱ་ནག་གི་དཔལ་འབྱོར་གྱི་འཕེལ་ཚད་ནི་བརྒྱ་ཆ་གི་4་དང་གྲངས་ཆུང་5་ཙམ་དུ་མར་ཆག་རྒྱུ་ཡིན་ཞིང་། 2025་ལོའི་དཔལ་འབྱོར་གྱི་འཕེལ་ཚད་བརྒྱ་ཆ་གི་4.5་ནས་བརྒྱ་ཆ་གི་4.3་བར་མར་ཆག་རྒྱུ་ཡིན་པ་ཚོད་དཔག་བྱས་ཡོད་གི། དེ་བཞིན་དུ་ཡང་འཛམ་གླིང་དངུལ་ཁང་གི་སྙན་ཐོ་དེའི་ནང་ཏོག་དབྱིབས་ནད་ཡམས་ཀྱི་དམ་དྲག་སྲིད་ཇུས་གློད་པའི་རྗེས་ཀྱི་དཔལ་འབྱོར་སླར་གསོའི་སྐབས་སུ་སླར་གསོ་ཐུབ་པའི་རིགས་ནི་ཞབས་ཕྱིའི་ལས་རིགས་དང་གླ་ཕོགས་དམའ་བའི་ལས་ཀ་དག་ཡིན་ཞིང་། ལྷག་པར་དུ་རྒྱ་ནག་གི་མི་འབོར་རྒན་གྲས་ཅན་དུ་འགྱུར་བཞིན་པ་དེས་གཞོན་རབས་པའི་འགན་འཁུར་ཇེ་ལྗིད་ལ་བཏང་ཡོད། མདོར་བསྡུས་ན། རྒྱ་ནག་གི་དཔལ་འབྱོར་གྱི་མདུན་ལྗོངས་ཉེན་ཁ་ཆེན་པོར་ཐུག་ཡོད་ཅེས་ཉེན་བརྡ་བཏང་བ་དང་ཆབས་ཅིག་ཏུ། རྒྱ་ནག་གཞུང་གིས་ངེས་པར་དུ་སྒྲིག་གཞི་རང་བཞིན་ཅན་གྱི་བཅོས་བསྒྱུར་བྱེད་དགོས་པ་མ་ཟད། དབུས་གཞུང་གིས་བུ་ལོན་ནང་ཟུག་པའི་ས་གནས་གཞུང་ལ་རོགས་རམ་བྱས་ཏེ་དཀའ་ངལ་ལས་ཐར་ཐབས་བྱེད་དགོས་པའི་ལམ་སྟོན་གནང་འདུག། དེ་མིན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་པ་གཉིས་ཐུན་མོང་གི་སྒོ་ནས་ཨ་རི་དང་རྒྱ་ནག་གི་དཔལ་འབྱོར་དང་ལག་རྩལ། དངུལ་རྩ་བཅས་ཀྱི་འབྲེལ་བ་བསྐྱར་སྒྲིག་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་དང་། བསམ་འཆར་150་ཅན་གྱི་དགོས་འདུན་དེའི་ཁྱབ་ཁོངས་སུ། མི་ལོ་20་ཡར་སྔོན་རྒྱ་ནག་འཛམ་གླིང་ཚོང་ལས་སྒྲིག་འཛུགས་ཀྱི་ཚོགས་ཁོངས་སུ་ཞུགས་རྗེས། རྒྱ་ནག་ལ་དམིགས་བསལ་དུ་བྱིན་པའི་སྒོ་ཁྲལ་དམའ་མོའི་ཐོབ་ཐང་ཕྱིར་བསྡུ་བྱེད་དགོས་པ་སོགས་ཐེ་ཡོད་པ་རེད། དེའི་ཐད་ཨ་རིའི་ལོ་ཡོ་ལ་གཙུག་ལག་སློབ་ཆེན་གྱི་ཚོང་ལས་སློབ་གླིང་གི་དགེ་རྒན་ཆེན་མོ་གཞོན་པ་ཏིན་ཧོང་པིན་གྱིས། 那现在要把这个中国最惠国待遇的这个待遇拿掉，那它对于中美关系的贸易关系会有很大的冲击。这个冲击呢，最直接。 ཨ་རིའི་གྲོས་ཚོགས་ཀྱིས་ཨ་རི་དང་རྒྱ་ནག་བར་གྱི་དཔལ་འབྱོར་སྲིད་ཇུས་ལ་བསྐྱར་སྒྲིག་བྱེད་རྒྱུའི་བསམ་འཆར་150་ཅན་ཞིག་བཏོན་པའི་ནང་ནས་གལ་འགངས་ཆེ་ཤོས་ཤིག་ནི། ལོ་ངོ་20་ཡས་མས་ལ་ལག་བསྟར་བྱས་པའི་རྒྱ་ནག་གི་སྒོ་ཁྲལ་ཐད་ཀྱི་དམིགས་བསལ་གྱི་ཐོབ་ཐང་དེ་མེད་པར་གཏོང་འདོད་དེ་རེད། ཨ་རིའི་གྲོས་ཚོགས་འཐུས་མི་ཚོས་དེ་ལག་ཆ་བྱས་ནས་རྒྱ་ནག་གཞུང་གི་དཔལ་འབྱོར་ལམ་ལུགས་སོགས་ལ་འགྱུར་བ་གཏོང་འདོད་ཡིན་རྒྱུ་རེད་བསམ་བྱུང་། ཡིན་ན་ཡང་དམིགས་བསལ་སྲིད་ཇུས་དེ་འགྱུར་བ་གཏོང་རྒྱུ་ལས་སླ་བོ་ཞིག་མ་རེད། དེས་ཨ་རི་རང་ལ་ཡང་གནོད་པ་ཡོད། དཔེར་ན་གནོད་འཚེ་ཕོག་ས་གཙོ་བོ་དེ་ཨ་རིའི་ཞིང་ལས་སྡེ་ཚན་ཡིན། དེའི་ཐད་ཨ་རིའི་གྲོས་ཚོགས་འཐུས་མི་དང་འཛིན་སྐྱོང་བློན་ཆེན་ཚོས་ཐུགས་སྣང་ཆེ་བ་བཞེས་བཞིན་ཡོད་པ་རེད་ཅེས་དཔྱད་བརྗོད་སྤེལ་སོང་། ཟླ་12་པའི་ཚེས་12་ཉིན་ཨ་རི་དང་རྒྱ་ནག་གི་དཔལ་འབྱོར་འབྲེལ་བ་བསྐྱར་སྒྲིག་ཆེད་ ཨ་རིའི་གྲོས་ཚོགས་འོག་མའི་ཨ་རི་དང་རྒྱ་ནག་གི་འཐབ་ཇུས་འགྲན་རྩོད་དམིགས་བསལ་ཚོགས་ཆུང་གིས་རིམ་པ་བསྟར་ཆགས་ཀྱི་འཆར་གཞི་400་ཅན་ཞིག་སྤེལ་ཡོད། ཤོག་ངོས་53་ཅན་གྱི་ཨ་རིའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་ཐུན་མོང་གི་སྒོ་ནས་སྤེལ་བའི་སྙན་ཐོ་དེའི་ནང་། རྒྱ་ནག་དམར་ཤོག་གཞུང་གིས་མི་ལོ་བཅུ་ཕྲག་འགའི་རིང་དཔལ་འབྱོར་བཙན་འཛུལ་གྱི་ལས་འགུལ་ཞིག་སྤེལ་ནས། ཨ་རིའི་ཁེ་ལས་ཁང་གི་སྟོབས་ཤུགས་ཉམས་དམས་སུ་བཏང་ནས། གོ་ལ་ཧྲིལ་བོའི་ཐོན་ལས་གནད་འགག་ཅན་ཁག་ཅིག་བདག་འཛིན་བྱས་པ་མ་ཟད། གཞི་རྒྱ་ཆེ་བའི་དམག་དོན་འགལ་ཟླ་བྱུང་ཚེ་ཨ་རི་ནུས་པ་མེད་པར་བཏང་ཡོད་ཅེས་ངོས་འཛིན་གནང་འདུག། ཤོག་ངོས་53་ཅན་གྱི་སྙན་ཐོ་དེས་ཨ་རིའི་ཁྲིམས་བཟོ་ལྷན་ཁང་གྲོས་ཚོགས་དང་འཛིན་སྐྱོང་གཞུང་གཉིས་ཀས་ཞན་ཆ་དེ་རིགས་སེལ་ཐབས་སུ་བསམ་འཆར་150་བཏོན་ཡོད་པ་དང་། བསམ་འཆར་དེའི་ཁྱབ་ཁོངས་སུ་རྒྱ་ནག་ལ་མཁོ་ཚོང་བྱེད་བཞིན་པའི་ཆེ་ཞིང་རྙིང་བར་སྒོ་ཁྲལ་གསར་བ་ལེན་དགོས་པ་དང་། འཛམ་གླིང་སྟེང་གི་དཔལ་འབྱོར་སྟོབས་ཆེ་དང་པོ་ཨ་རི་དང་གཉིས་པ་རྒྱ་ནག་བར་གྱི་མ་རྩ་དང་ལག་རྩལ་སོགས་ཚོང་འབྲེལ་གཅོད་རྒྱུའི་དགོས་འདུན་བཏོན་པ་མ་ཟད། མ་རྐང་བཙུགས་པའི་ཨ་རིའི་ཁེ་ལས་ཁང་དག་གིས་རྒྱ་ནག་དང་ཁོང་ཚོའི་འབྲེལ་བ་ཁ་གསལ་སྟོན་དགོས་པ་དང་། གནད་འགག་ཆེ་བའི་གཏེར་རྫས་རིགས་ལ་ཨ་རི་རང་གིས་དར་སྤེལ་དུ་བཏང་ནས་གཞན་བརྟེན་མི་བྱེད་རྒྱུ། གལ་ཏེ་རྒྱ་ནག་གིས་ཐེ་ཝན་ལ་བཙན་འཛུལ་བྱས་ཚེ། མནའ་འབྲེལ་རྒྱལ་ཁབ་བར་དཔལ་འབྱོར་མཐུན་འགྱུར་ཐུབ་པའི་འཆར་གཞི་གཏན་འབེབས་བྱེད་རྒྱུ་སོགས་ཡོད་པ་རེད། རྒྱ་ནག་གི་གནད་དོན་ལ་དོ་སྣང་ཆེན་པོ་གནང་དང་གནང་བཞིན་པའི་རྩོམ་པ་པོ་ལྷ་སྡེ་གནམ་ལོ་ཡག་གིས་རྒྱ་ནག་གི་དཔལ་འབྱོར་སྐོར་གསར་འགྱུར་བརྒྱུད་ལམ་ཁག་ཏུ་ཡོངས་ཁྱབ་ཏུ་བསྒྲགས་ཡོད་པའི་གནས་ཚུལ་དང་། བོད་ནང་ནས་རྒྱུས་ལོན་བྱས་པའི་གནས་ཚུལ་གཉིས་ཟུང་དུ་འབྲེལ་ནས། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཚོའི་སྣང་ཚུལ་ཐད་དཔྱད་བརྗོད་སྤེལ་སོང་། ཨ་རིས་རྒྱ་ནག་གི་ཕྱིར་ཚོང་གི་དམིགས་བསལ་གྱི་ཐོབ་ཐང་འདི་མེད་པ་བཟོ་ཡག་གི་འགོ་བརྩམས་བཏང་ནོ་འདི་ལ་རྒྱབ་ལྗོངས་གཉིས་ཡོད་ནི་བསམ་གི་འདུག། གཅིག་ནས་ཡིན་ན་ད་2001་ནས་བ་ལས་རྒྱ་ནག་དང་འཛམ་གླིང་གི་ཚོང་ཚོགས་ཀྱི་ནང་ང་ཞུགས་པ་ནས་བ་ལས་ཕྱིར་ཚོང་གི་དམིགས་བསལ་ཐོབ་ཐང་དེ་རག་ཡོད་པ་རེད། ད་དེ་ཐོབ་ཐང་དེ་རག་ནས་ད་ལྟ་རྒྱ་ནག་འདི་འཛམ་གླིང་གི་ཡིན་ན་ད་དཔལ་འབྱོར་ཕྱུག་པོ་གཉིས་པ་དེ་ཡིན་ཟེར་གི་ཡོད་རེད། དེ་ཡིན་ན་ཡིན་ན་ད་འཛམ་གླིང་གི་རྒྱལ་ཁབ་སྟོབས་ཆེན་ཡིན་ན་ཁག་དང་མཉམ་སྐྱོད་ཀྱི་དུས་ཚོད་ཅིག་ག་སླེབས་ཡོད་པ་དག་ཅིག་རེད། ད་གཉིས་ནི་རྒྱ་ནག་གི་དཔལ་འབྱོར་འདི་ཡིན་ན་ད་ཉམས་རྒུད་ལ་ཧ་ཅང་གི་འགྲོ་གོ་ནོ་ཡང་ཡིན་ན་གསལ་བོ་ཅིག་རེད། ཡིན་ན་ད་དཔེ་བཞག་ན་ཁང་པ་གི་གོང་ཡིན་ན་རྡིབ་སོང་ནོ་ཡིན་ན་ད་དེ་དཔེ་གི་དཔེ་མཚོན་ཡིན་ན་ཅིག་རེད། ད་བོད་ནང་གི་ཡོང་ནོ་གི་མྱི་གི་བཤད་སྟངས་ཡིན་ན་ཨ་ནག་གི་ནང་ནས་མྱི་གཅིག་ལ་ཁང་པ་10་ཐམ་པ་རག་གི་རེད་ཟེར། ད་དེ་ཡིན་ན་ད་ཁང་པ་གི་ཚོང་དར་ཐུབ་ཡོད་པ་དེ་མཚོན་གི་ཡོད་རེད། ད་གཉིས་ནས་ཨ་ནག་གི་ས་གནས་གི་སྲིད་གཞུང་རིགས་ག་ཡང་ཡིན་ན་བུ་ལོན་གི་འོག་ལྷུང་སོང་ངས་ཡིན་ན་ད་དེ་ཁོ་གི་ཡིན་ན་ད་ལས་བྱེད་དེ་ག་ར་ཕོགས་སྤྲད་ཐུབ་གི་མེད་པ་དག་ཅིག་རེད། གོང་ཞུས་སྙན་ཐོ་དེའི་ནང་དོན་ཁག་ཅིག་གྲོས་ཚོགས་སུ་གཏན་འབེབས་བྱེད་དཀའ་ཡང་། མ་འོངས་པའི་ཟླ་བ་ཁ་ཤས་སུ་ཚོགས་པ་གཉིས་ཀས་ཨ་རི་དང་རྒྱ་ནག་གི་དཔལ་འབྱོར་འབྲེལ་བ་བསྐྱར་སྒྲིག་གི་ཁྲིམས་འཆར་ཞིག་འདོན་རྒྱུར་གླེང་གཞི་ཞིག་མཁོ་སྤྲོད་བྱས་ཡོད། ཨ་རིའི་གྲོས་ཚོགས་འོག་མའི་ཨ་རི་དང་རྒྱ་ནག་གི་འཐབ་ཇུས་འགྲན་རྩོད་དམིགས་བསལ་ཚོགས་ཆུང་གི་གཙོ་འཛིན་མའེ་ཁི་གྷ་ལ་གར་གྱིས་གསར་འགྱུར་སྨྱན་སྦྱོར་ཁག་ལ། ལོ་རྗེས་མའི་ཨ་རིའི་སྲིད་འཛིན་འོས་བསྡུ་ཆེན་མོའི་སྔོན་དུ་གྲོས་ཚོགས་ཀྱི་ངོས་ནས་རྒྱ་ནག་དང་འབྲེལ་བའི་ཁྲིམས་འཆར་གལ་ཆེན་ཞིག་འཇོག་རྒྱུའི་རེ་བ་ཡོད། ཨ་རིའི་ཁེ་ལས་ཁང་ཁག་ཅིག་གིས་གཞི་རྒྱ་ཆེ་ཞིང་ད་དུང་ཡང་འཕེལ་བཞིན་པའི་ཚོང་ར་ཞིག་ལ་ཚད་བཀག་བྱེད་རྒྱུར་མོས་མཐུན་མེད་མོད། འོན་ཀྱང་ཁྲིམས་ཐོག་ནས་ཆོག་མིན་གྱི་ཁྱབ་ཁོངས་གསལ་ཁ་བཏོན་ན། ཁེ་ལས་ཁང་དེ་དག་ལའང་ཁེ་བཟང་ལས་གནོད་མེད་ཅེས་འགྲེལ་བརྗོད་གནང་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། ཨ་མི་རི་ཀའི་ཝིར་ཇི་ཉི་ཡ་མངའ་སྡེའི་ནང་བུད་མེད་ཀྱི་བཙོན་ཁང་ཞིག་ཏུ་དགེ་རྒན་གྱི་ཕྱག་ལས་གནང་བཞིན་ཡོད་པའི་བསྟན་འཛིན་ཐོས་བསམ་ལགས་ལ། འབྲེལ་ཡོད་གནས་ཚུལ་ཁག་ཅིག་གི་ཐད་རྡོ་རྗེ་མཚོ་གིས་བཅར་འདྲི་བྱས་ཏེ་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། ཨ་མི་རི་ཀའི་ཝིར་ཇི་ནི་ཡ་མངའ་སྡེའི་Pitman Community College སྟེ་ཕི་མེན་མཐོ་སློབ་ཀྱི་དགེ་རྒན་བསྟན་འཛིན་ཐོས་བསམ་ལགས་ཀྱིས་མངའ་སྡེ་དེའི་ནང་གི་བུད་མེད་ཀྱི་བཙོན་ཁང་ཧྥུ་ལུ་ཝེ་ན་ཞེས་པའི་བུད་མེད་ཀྱི་བཙོན་ཁང་དུ་གླིང་ཆེན་ཨེ་ཤི་ཡའི་ཡུལ་གྲུ་ཁག་གི་ཆོས་ལུགས་ཆེ་ཁག་བདུན་གྱི་ལྟ་གྲུབ་སོགས་སློབ་ཁྲིད་གནང་བཞིན་ཡོད་པ་དང་། ད་ཐེངས་ཀྱི་བུད་མེད་ཀྱི་ལེ་ཚན་འདིའི་ནང་དུ་དགེ་རྒན་བསྟན་འཛིན་ཐོས་བསམ་ལགས་ལ་ཁོང་གིས་བུད་མེད་ཀྱི་བཙོན་ཁང་དེར་དགེ་རྒན་གྱི་ཕྱག་ལས་གནང་རྒྱུའི་ཆོད་སེམས་དེ་ཇི་ལྟར་བྱུང་བའི་སྐོར་དང་། བུད་མེད་ཀྱི་བཙོན་ཁང་དེའི་འབྲེལ་ཡོད་གནས་ཚུལ་སོགས་མཚམས་སྦྱོར་ཞུ་རྒྱུ་ཡིན། བསྟན་འཛིན་ཐོས་བསམ་ལགས་ནི་སྔོན་མ་རྒྱ་གར་ལྷོ་ཕྱོགས་ཀྱི་བྱེས་ཀྱི་གདན་ས་ཆེན་པོ་འབྲས་སྤུངས་དགོན་པར་ནང་ཆོས་ལ་ཐོས་བསམ་སློབ་གཉེར་གནང་མྱོང་ཡོད་མཁན་ཞིག་ཡིན་ཞིང་། ཁོང་གིས་ད་བར་ལོ་ངོ་11་མ་ཟིན་ཙམ་རིང་ཝིར་ཇི་ནི་ཡ་མངའ་སྡེའི་ཕེ་མེན་མཐོ་སློབ་ཏུ་ཆོས་ལུགས་ཀྱི་དགེ་རྒན་གནང་དང་གནང་མུས་ཡིན་པ་དང་། ཁོང་གིས་མཐོ་སློབ་དེའི་སྐོར་ངོ་སྤྲོད་གནང་དོན། ཨ་མེ་རི་ཀ་མངའ་སྡེ་ཝི་ཇི་ནི་ཡ་དེ་མངའ་སྡེ་དེའི་ཁོངས་ལ་སྤྱིར་བཏང་མཐོ་སློབ་23ཡོད་རེད། ད་མཐོ་སློབ་ཟེར་སྐབས་འདི་ལ་ངས་དབྱིན་ཇི་ནང་ནས་ཁོ་ལེཇ་ཟེར་དེ་རེད། ཡུ་ནི་ཝར་སི་ཊི་མ་རེད། ཨོ་དེ་མཐོ་སློབ་23གི་ནང་གི་Piedmont Virginia Community College ཟེར་ད་དེ་ཁོ་ཚོ་བསྡུས་བྱས་ན་PVCC གོ་ནོ་དེ་མཐོ་སློབ་དེའི་ནང་ནས་ད་དགེ་རྒན་གྱི་ལས་ཀ་བྱེད་ཀྱི་ཡོད། ཨ་ནི་དགེ་རྒན་གྱི་ལས་ཀ་བྱས་ནས་ལོ་ད་10་11ཙམ་འགོར་འགྲོ་བྱེད་ཀྱི་ཡོད་རེད། ངའི་སློབ་ཚན་དེ་ཨེ་ཤི་ཡན་གྱི་ཆོས་ལུགས་ཡང་མིན་ན་ཤར་ཕྱོགས་ཀྱི་ཆོས་ལུགས་ཟེར་ནས་ད་ཆོས་ལུགས་བདུན་ཡོད་རེད། ད་ཆོས་ལུགས་བདུན་གྱི་ནང་ལོགས་ན་དེ་འབྱུང་ཁུངས་རྒྱ་གར་ཡིན་པ་གི་ཆོས་ལུགས་བཞི། དཔེར་ན་ཧིན་དུ་ཟེར་ཡ་དང་ནང་ཆོས་ཟེར་ཡ་དང་ཨ་ནི་སིག་གི་ཆོས་ལུགས་ཟེར་ཡ་དང་དེ་ནས་ང་ཚོ་བོད་སྐད་ནང་གཅེར་བུ་པ་ཟེར་གི་རེད། དབྱིན་ཇི་ནང་Jainism ཟེར་གི་རེད། གཅེར་བུ་པ་དེ་ཆོས་ལུགས་དེ་བཞི་བྱས། དེ་ནས་འབྱུང་ཁུངས་རྒྱ་ནག་ཡིན་བསྡད་པའི་གི་ཆོས་ལུགས་གཉིས། ཏའོ་གི་ཆོས་ལུགས་དེ་དང་རུའུ་གི་ཆོས་ལུགས་ཟེར་ཡ། དབྱིན་ཇི་ནང་Confucius ཟེར་གི་རེད། Confucianism, Taoism དེ་འོ་དེ་འདྲའི་ཆོས་ལུགས་གཉིས་བྱས། དེ་ནས་འབྱུང་ཁུངས་ཇ་པན་ཡིན་པ་Shintoism ཟེར་གི་འོ་ད་ཚོ་ཆོས་ལུགས་བདུན་འདིའི་དགེ་རྒན་བྱེད་བསྡད་ཀྱི་ཡོད། བསྟན་འཛིན་ཐོས་བསམ་ལགས་ཀྱིས་ཕེ་མན་མཐོ་སློབ་ཏུ་ཆོས་ལུགས་ཀྱི་དགེ་རྒན་གནང་བཞིན་པའི་ཞོར་དུ་University of Virginia སྟེ་ཝིར་ཇི་ནི་ཡ་གཙུག་ལག་སློབ་ཆེན་གྱི་དཔེ་མཛོད་ཁང་དུ་དཔེ་མཛོད་དོ་དམ་དང་ཉམས་ཞིབ་པའི་ཕྱག་ལས་ཡང་གནང་བཞིན་པ་དང་། དེའི་ཞོར་དུ་ཝིར་ཇི་ནི་ཡ་མངའ་སྡེའི་ཧྥུ་ལུ་ཝེ་ན་བུད་མེད་ཀྱི་བཙོན་ཁང་དུ་བུད་མེད་བཙོན་མ་ཚོར་སེམས་ཀྱི་དཀའ་ངལ་རིགས་སེལ་ཐབས་སུ་རོགས་འདེགས་ཀྱི་ནུས་པ་ཐོན་ཕྱིར། བཙོན་ཁང་དུ་མཐོ་སློབ་ཀྱི་བསླབ་བྱར་སློབ་གཉེར་བྱེད་བཞིན་པ་རྣམས་ལ་གླིང་ཆེན་ཨེ་ཤེ་ཡ་སྟེ་ཤར་ཕྱོགས་ཀྱི་ཆོས་ལུགས་ཆེ་ཁག་བདུན་གྱི་ལྟ་གྲུབ་ངོ་སྤྲོད་སོགས་སློབ་ཁྲིད་ཀྱི་ཕྱག་ལས་གནང་བཞིན་པ་རེད། བསྟན་འཛིན་ཐོས་བསམ་ལགས་ལ་ཁོང་གིས་བུད་མེད་ཀྱི་བཙོན་ཁང་དེར་དགེ་རྒན་གྱི་ཕྱག་ལས་གནང་རྒྱུའི་ཆོད་སེམས་དེ་ཇི་ལྟར་བྱུང་བའི་སྐོར་དྲིས་པར། ཁོང་གིས་ཁོང་ན་གཞོན་གྱི་དུས་སྐབས་སུ་རང་ཉིད་ཀྱི་ཕུགས་བསམ་དེ་ཆབ་སྲིད་ཀྱི་རང་དབང་ཆེད་དུ་དྲིན་ཆེན་གྱི་ཨ་མ་བོད་ནས་བཞག་སྟེ་བཙན་བྱོལ་དུ་ཕྱིན་པའི་དབང་གིས་ཚེ་འདིར་ཨ་མར་དྲིན་ལན་འཇལ་རྒྱུའི་གོ་སྐབས་བྱུང་མེད་པར་འགྱོད་སེམས་དང་ཕངས་སེམས་ཆེན་པོ་བྱུང་ཡོད་སྟབས། ཨ་མར་དྲིན་ལན་འཇལ་རྒྱུའི་ཆེད་དུ་བུད་མེད་ཀྱི་བཙོན་ཁང་དེར་དགེ་རྒན་བྱེད་རྒྱུར་སྙན་ཞུ་ཕུལ་བ་ལྟར་ཆོག་མཆན་ཐོབ་སྟེ། ད་ལོའི་སྟོན་དུས་ནས་བཙོན་ཁང་དེར་སློབ་ཁྲིད་གནང་འགོ་བཙུགས་ཡོད་པའི་སྐོར་བསྟན་འཛིན་ཐོས་བསམ་ལགས་ཀྱིས་མཚམས་སྦྱོར་གནང་སོང་། ཨོ་ངས་འདི་བཙོན་མ་ཚོ་ལ་སོང་ནས་དགེ་རྒན་བྱེད་རྒྱུ་གི་བསམ་བློ་ཆེ་འཁོར་སོང་ཟེར་ན། ད་སྤྱིར་བཏང་བསམ་བློ་བཏང་ན་ང་ཚོ་བཙོན་ཁང་ཕྱི་ནང་གཉིས་ཀ་ནས་ཡོད་ནོ་མི་ཚོ་ཚང་མ་ད་སེམས་གི་ནང་གི་དཀའ་ངལ་གང་ལྟར་ཆེ་ཆུང་མ་བལྟས་ནས་ཡོད་ཡོད་པ་ར། ད་བཙོན་ཁང་ནང་གི་མི་ཚོ་དེ་ལས་ཀྱང་དཀའ་ངལ་སེམས་གི་དཀའ་ངལ་ལུས་ཀྱི་རང་དབང་མེད་པའི་དཀའ་ངལ་མང་པོ་ཞིག་ཡོད་ར། ཨོ་དེ་བྱས་དེའི་ནང་ནས་ཀྱང་དམིགས་བསལ་གྱི་སྐྱེ་དམན་ཡིན་པ། ཨ་ནི་སེམས་ཀྱི་དཀའ་ངལ་ཅི་ཡོད་པའི་སྒང་ལ་ལུས་ཀྱི་ཨ་ནི་རང་དབང་མེད་པའི་དེའི་ཐོག་ད་དཀའ་ངལ་དེ་ལས་ཀྱང་ཆེན་པོ་ཡོད་ག་བསམ་བསམ་ཞིག་དྲན་སོང་། དེ་སོ་སོ་རང་ཉིད་ཡིན་ན་ཅིག་སྐྱེ་བ་མོ་ཅིག་ལ་ཅིག་མཐོང་ཟེར་ན་འདྲ་བརྩི་བཀུར་ཟེར་ན་འདྲ་ཅིག་ཞབས་ཞུ་ཟེར་ན་འདྲ་ད་སོ་སོ་དྲིན་ཆེན་ཨ་མ་དྲིན་ལན་དེ་ཅིག་སོ་སོ་འཇལ་ཐུབ་ཡོད་མ་རེད། ཨ་ནི་རང་ལོ་21ནས་ཨ་མ་གཡུག་བཏང་ནས་སོ་སོ་རང་དབང་གི་ཆེད་དུ་གཙོ་བོ་ཆབ་སྲིད་ཀྱི་རང་དབང་གི་ཆེད་དུ་བྲོས་པ་རེད། ཕ་ཡུལ་ཨ་མ་གཡུག་བཏང་དྲིན་ལན་འཇལ་ཐུབ་ཡོད་མ་རེད། དེ་ཡིན་ཙང་ད་ཨ་མ་དྲིན་ལན་འཇལ་ཡག་གི་གོ་སྐབས་མ་བྱུང་རུང་སྐྱེ་དམན་སྐྱེ་བ་མོ་གི་རིགས་ལ་གང་དང་གང་ཡིན་ན་ཅིག་སོ་སོ་གི་བ་ཚོ་ཐུབ་ཚོད་ཅིག་སློབ་གསོ་གི་ཐོག་ནས་ལྷག་པར་དུ་ད་འདིའི་རིགས་འདྲ་དཀའ་ངལ་ཅིག་མང་པོ་འཕྲད་བསྡད་པ་དེ་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཁོ་ཚོ་དཀའ་ངལ་འཕྲད་ཡོད་རེད་བ། དེ་ནི་ད་སོ་སོ་ནང་པ་ཞིག་ཡིན་པའི་ཆ་ནས་ནང་ཆོས་ལ་ད་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་གྱི་ཕྲན་བུ་ཞིག་ཐོས་པ་ཞིག་ཡོད་རེད། དེ་ནི་ད་ཐོས་པའི་ཡོན་ཏན་དེ་གིས་སོ་སོ་རང་ཉིད་ལ་ཞེ་པོ་ཕན་གྱི་འདུག་དེ་ནི་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་གྱི་ཅིག་བཟང་སྤྱོད་ཟེར་ན་འདྲ་ནི་བསམ་པ་བཟང་པོ་བྱེད་ཟེར་ན་འདྲ། ད་བསམ་པ་བཟང་པོ་བྱེད་ན་སོ་སོ་གི་ཤེས་ཚད་ཅིག་གི་ཐོག་ནས་དང་ལག་ཤེས་ཅིག་གི་ཐོག་ནས་ནུས་པ་ཅིག་གི་ཐོག་ནས་ད་བྱེད་དགོས་ར། ད་ང་ཤེས་ཚད་ཟེར་དང་ལག་ཤེས་ཟེར་ན་ནུས་པ་དམིགས་བསལ་ཡོད་མ་རེད། ད་ཅིག་ནང་ཆོས་ཀྱི་ཐོག་ནས་སྤྱིར་བཏང་གི་ཆོས་ལུགས་བདུན་ལབ་དགོས་ར། དེ་ནང་ནས་ནང་ཆོས་དེ་ཏོག་ཙམ་ཐོས་པ་དང་གོམས་འདྲིས་ཆེ་ཡོད་ཙང་དེ་སོང་ན་ཁོ་ཚོ་ཕན་ཐོགས་ཡོད་ཀྱི་རེད་བསམ་ནས་འདི་འདྲ་ཞིག་དྲན་སོང་། དེ་དྲན་ནས་སྙན་ཞུ་བྱས་པ་ཡིན། ངས་ཆོས་ལུགས་བདུན་གྱི་ནང་ནས་ནང་ཆོས་དེ་ཞིག་བརྒྱབ་ནས་ཅིག་ཞུས་པ་ཡིན། དེ་ནང་ལྷག་པར་དུ་རྒྱལ་བ་རིན་པོ་ཆེའི་ངོ་སྤྲོད་ཞུ་ཡ་དང་ནི་བོད་ཀྱི་ནང་ཆོས་ཀྱི་གནས་སྟངས་ཞུ་ཡ་ཞོར་ལ་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཞུ་ཡ་དང་བོད་ཀྱི་ལོ་རྒྱུས་ཞུ་ཡ་ལ་སོགས་པ་འོ་དེ་ཚོ་ཡང་ཅིག་ཁོ་ཚོ་ལ་སློབ་གསོ་ཟེར་ན་འདྲ་ཅིག་སོ་སོ་བོད་པ་ཡིན་པའི་ཆ་ནས་ངོ་སྤྲོད་བྱེད་ཡ་གོ་སྐབས་ཤིག་ཟིན་ན་བསམ་ནས་ནི་འོ་དེ་འདྲའི་ཅིག་གི་བསམ་བློ་དང་ནང་དགེ་རྒན་སྙན་ཞུ་བྱས་པ་ཡིན། དེ་ནས་སྙན་ཞུ་དེ་བརྒྱབ་ནས་ཁོ་ཚོ་ཆོག་མཆན་ཐོབ་སོང་། ཨ་ནི་ཆོག་མཆན་དེ་གཞི་བཟུང་བྱས་ནས་ད་ཟླ་8 པའི་21དེ་ནས་ད་ལྟ་བར་དུ་བདུན་ཕྲག་15ཙམ་ཅིག་ལ་ངས་སློབ་ཁྲིད་བྱས་པ་ཡིན། ནས་ད་བདུན་ཕྲག་ད་ད་རེས་འདིའི་ནང་ལ་ཡིན་ན་ནི་བདུན་ཕྲག་16པ་རེད། བདུན་ཕྲག་16པ་འདིའི་ནང་ནས་ད་རེས་ཀྱི་སྟོན་ཁའི་སློབ་ཚན་ཟེར་ན་འདྲ་སློབ་ཚན་དེ་ཚར་འགྲོ་གི་ཡོད་རེད། བོད་ནང་ཡོད་པའི་རྒྱ་ནག་གི་བཙོན་ཁང་དག་དང་མི་འདྲ་བར། ཨ་རིའི་བཙོན་ཁང་ཁག་ཏུ་ཤེས་རིག་སློབ་གཉེར་དང་ལག་ཤེས་སློབ་སྦྱོང་སོགས་བྱས་ཏེ། སློབ་གཉེར་མཐར་ཕྱིན་པའི་ལག་ཁྱེར་འཛིན་ཡིག་ལེན་རྒྱུར་གོ་སྐབས་ཡོད་པ་ལྟར། བསྟན་འཛིན་ཐོས་བསམ་ལགས་ཀྱིས་ཧྥུ་ལུ་ཝེ་ན་བུད་མེད་ཀྱི་བཙོན་ཁང་དེའི་ནང་ མཐོ་སློབ་ཀྱི་བསླབ་བྱར་སློབ་གཉེར་བྱེད་མཁན་རྣམས་ལ་ཤར་ཕྱོགས་ཀྱི་ཆོས་ལུགས་ཀྱི་བསླབ་བྱ་དགེ་རྒན་གནང་བཞིན་ཡོད་པ་དང་། ཁོང་གི་འཛིན་གྲྭ་དེ་སློབ་གཉེར་བ་18་ཡོད་འདུག་ལ། ཁོང་གིས་བུད་མེད་ཀྱི་བཙོན་ཁང་དེའི་སྐོར་མཚམས་སྦྱོར་གནང་དོན། བཙོན་ཁང་དེ་ད་ལྟ་ཝི་ཇི་ནི་ཡ་གི་མངའ་སྡེའི་ནང་ན་ཕ་ལ་ཝེ་ན་ཟེར་ནི་རྫོང་དེ་གི་ས་ཁོངས་ན་འདུག་བཙོན་ཁང་དེ་1996་གི་ལོ་བཙོན་ཁང་རྒྱབ་ཡ་གི་འགོ་བཙུགས་ཤག་དེ་ནས་97་གི་ལོ་ཚར་འདུག་བ། ལོ་མཇུག་ལ་ནས་98་གི་ལོ་ད་བཙོན་ཁང་ཁོ་རང་སྒོ་ཕྱེ་ནས་བཙོན་མ་ཚོ་བཅུག་ནས་ད་དེ་བསྡད་ཡ་གི་འགོ་བཙུགས་འདུག་སྐབས་དེ་དུས་བཙོན་མ་800་ཅིག་ཡོད་ཟེར་གི་འདུག་ནི། དེ་ནས་སྤྱི་བཏང་འདི་བཙོན་ཁང་འདི་དང་པོ་རྒྱབ་དུས་ནས་ད་1200་ཙམ་མི་གཅིག་ཤོང་ཡག་གི་དེ་འདྲའི་ཞིག་ལ་བསམ་བློ་བཏང་ནས་རྒྱག་ཡིན་ས་རེད། ཨ་ནི་བཙོན་ཁང་དེ་ལ་ཆ་བཞག་ན་ད་ས་ཆ་ཆེན་པོ་ཞིག་རེད། ནི་ད་བཙོན་སྲུང་དང་ནི་དགེ་རྒན་དང་སྨན་པ་དང་ཟ་མ་བཟོ་མཁན་ལ་སོགས་པ་ནི་གཙང་སྦྲ་བྱེད་མཁན་དང་། ད་ཆ་ཚང་འདྲ་ཅིག་ཚང་བསྡད་འདུག་ང་ལ་ད་ཐེངས་སློབ་མ་བཙོན་མ་18་ཅིག་འདུག་ངའི་སློབ་ཚན་ལེན་གི་ཡིན་ཟེར་ཏེ། སྤྱིར་བཏང་ངའི་སློབ་ཚན་ཙམ་མ་ཡིན་པ་ད་ཁོ་ཚོ་དེ་ཚོང་གི་སློབ་ཚན་འདུག་ད་དེ་དཔལ་འབྱོར་རིག་པ་གི་རེད་བ། དབྱིན་ཇི་སྐད་ཡིག་གི་འཛིན་གྲྭ་འདུག་ཚན་རིག་གི་འཛིན་གྲྭ་ལ་འདུག་ཐ་ན་དེ་མང་ཚོགས་སྒང་ལ་ནི་གཏམ་བཤད་ག་འདྲ་སྤེལ་དགོས་ཡོད་མེད་ཀྱི་དེའི་གི་སློབ་ཚན་ཞིག་ལ་ཡང་འདུག་ནི་ད་སློབ་ཚན་མ་འདྲ་ཟིག་དྲུག་བདུན་ཞིག་ཡོད་ས་རེད། དེའི་ནང་ནས་ངའི་དེ་ཤར་ཕྱོགས་ཆོས་ལུགས་ད་དེ་ནང་གི་གཅིག་རེད་འདུག་གཞན་ཡང་ཁོང་གིས་ད་ཐེངས་བཙོན་ཁང་དུ་དགེ་རྒན་གནང་བཞིན་པ་འདི་ནི་སྔོན་མ་ཡིད་ལའང་དྲན་མྱོང་མེད་པའི་མི་ཚེའི་ཉམས་མྱོང་དམིགས་བསལ་བ་ཞིག་ཆགས་ཡོད་སྐོར་འགྲེལ་བརྗོད་གནང་སོང་། ད་རེས་བཙོན་མ་ཚོ་ལ་དཔེ་ཁྲིད་བྱས་འདི་ང་རང་ལ་ཆ་བཞག་ན་ཉམས་མྱོང་གསར་བ་ཞིག་ཡིན། འདི་སྔོན་ལ་ངས་འདི་འདྲ་བའི་ཅིག་ཁོར་ཡུག་ཟེར་ན་འདྲ་གནས་སྟངས་ཤིག་གི་འོག་ནས་དགེ་རྒན་བྱེད་ཡག་གི་དེ་ཉམས་མྱོང་གང་མེད། དེ་སོང་ཙང་ཨ་ནི་ད་འདས་པའི་བདུན་ཕྲག་15་ཙམ་ཅིག་གི་ནང་ལ་དེ་དངོས་གནས་ཅིག་སོ་སོའི་སྔོན་ཆད་བསམ་མ་མྱོང་དྲན་མ་མྱོང་བའི་གི་དེ་འདྲའི་གི་དགེ་རྒན་ཞིག་ཡིན་པའི་ཆ་ནས་ཉམས་མྱོང་དཔེ་ཕུན་སུམ་ཚོགས་པ་ཞིག་བསགས་ཐུབ་སོང་། དེ་དགེ་རྒན་ཞིག་ལ་ཆ་བཞག་ན་དེ་གལ་ཆེན་པོ་ཞིག་དང་ཆེས་རིན་ཐང་ཅན་གྱི་ཉམས་མྱོང་ཞིག་ལ་ངས་ངོས་འཛིན་ཞུ་གི་ཡོད། ཧྥུ་ལུ་ཝེ་ན་ཞེས་པའི་བུད་མེད་ཀྱི་བཙོན་ཁང་དེ་ནི་བཙོན་མ་2200་ཙམ་ཤོང་བའི་བཙོན་ཁང་ཞིག་ཡིན་འདུག་ལ། ཝིར་ཇི་ནི་ཡ་མངའ་སྡེའི་རྒྱལ་ས་རི་ཆི་མོན་ཌི་གི་ནུབ་བྱང་གི་ཕྱོགས་སུ་རྒྱང་ཐག་སྤྱི་ལེ་89་ཙམ་གྱི་སར་ཡོད་པ་དང་། བཙོན་ཁང་དེར་མངའ་སྡེའི་གཞུང་གིས་ཐད་ཀར་འཛིན་སྐྱོང་བྱེད་ཀྱི་ཡོད་འདུག་གསན་མཁན་རྣམ་པ་ཚོ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་རྒྱང་སྲིང་ཞུ་མཚམས་འདི་ནས་འཇོག་རྒྱུ། གཟའ་འཁོར་རྗེས་མའི་བུད་མེད་ཀྱི་ལེ་ཚན་ནང་དུ་མུ་མཐུད་ནས་བསྟན་འཛིན་ཐོས་བསམ་ལགས་ལ་བུད་མེད་ཀྱི་བཙོན་ཁང་དེར་དགེ་རྒན་གྱི་ཕྱག་ལས་གནང་བའི་ཉམས་མྱོང་སོགས་ཀྱི་ཐད་བཅར་འདྲི་ཞུས་པའི་ཁག་རྒྱང་སྲིང་ཞུ་རྒྱུ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་དང་གསར་འགྱུར་བཤད་མཁན་ལྕགས་མོ་མཚོ་ཡིན། རྩོམ་སྒྲིག་འགན་འཁུར་བ་རིག་ལྡན་སྒྲོལ་མ་ལགས་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།